བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་བདུན་པ། གྲོ་བཞིན་ཟླ་བའི་ཚེས་པ་1་དང་ཕྱི་ལོ་2017་ལོའི་ཟླ་བ་8་པའི་ཚེས་22། གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་མཁན་ཟླ་བ་བཟང་མོ་ཡིན། ལས་རིམ་དེའི་ནང་དུ་ཐའེ་ཝན་དུ་གོང་ས་མཆོག་གིས་དཔེ་དེབ་གསར་པ་དབུ་འབྱེད་གནང་བའི་སྐོར་དང་། བོད་མིའི་མཉམ་འབྲེལ་ཁག་གི་འཕྲོད་གསོ་དང་འཕྲོད་མོས་སྡེ་ཚན་ཡར་རྒྱས་གཏོང་ཕྱོགས་སྐོར་བགྲོ་གླེང་ཚོགས་འདུ་གནང་བའི་སྐོར། ཨ་རིས་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གཏོར་བཤིག་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བའི་སྐོར། དེ་བཞིན་ལང་ཚོ་དར་བབས་ཀྱི་འཕྲོད་བསྟེན་ཟབ་སྦྱོང་གནང་བཞིན་པ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཤམ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་22་ཉིན་ཐའེ་ཝན་དུ་གོང་ས་མཆོག་གི་བཀའ་སློབ་ཕྱོགས་སྒྲིག་གི་དཔེ་དེབ་གསར་པ་དབུ་འབྱེད་གནང་རྗེས་འདུག། དེ་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་ལོ་ལྟར་གོང་ས་མཆོག་གི་བཀའ་སློབ་རྒྱ་ཡིག་ཐོག་ཕབ་སྒྱུར་གྱི་པར་སྐྲུན་འགྲེམས་སྤེལ་གནང་བཞིན་པ་ལྟར། ཐེངས་འདིར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ནང་ཆོས་འཛིན་གྲྭ་དུ་གོང་ས་མཆོག་གི་བཀའ་སློབ་དེ་ཐེངས་15་པ་དེ་ཆོས་རྒྱལ་འཇམ་དཔལ་ཆོས་འཛིན་ལགས་ཀྱིས་དབུ་འབྱེད་གནང་བ་དང་སྦྲགས། དཔེ་དེབ་འགྲེམས་སྤེལ་ཞུ་དགོས་པའི་དམིགས་ཡུལ་སོགས་སློབ་མ་རྣམས་ལ་ངོ་སྤྲོད་གནང་ཡོད་པ་རེད། 帮助是非常非常大的了。所以我们如果能够在这方面投入一点点的，怎么讲，协助的话，其实相当于就是说参与了这么一个大海的功德，应该是非常好的事情。 དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་དོན་ཐེངས་15་པ་དེ་གཙོ་བོ་རྒྱ་རིགས་དང་རྒྱ་གར་བ། བོད་པའི་གཞོན་སྐྱེས་ཚོ་ལ་བཀའ་སློབ་སྩལ་བ་ཁག་ཅིག་ཕྱོགས་སྒྲིག་གནང་བ་ཞིག་ཡིན་པའི་སྐོར་གསུངས་འདུག། ད་རེས་ང་ཚོ་དེ་ཁྱེད་དེ་ག་རེ་ཟེར། གོང་ས་མཆོག་གི་བཀའ་སློབ་ད་འདོན་ཐེངས་15་པ་རེད། དེ་དེ་རིང་ང་ཚོ་པར་སྐྲུན་བྱས་པ་རེད། དེ་ནང་ལ་གཙོ་ཆེ་སྐུ་མདུན་གྱི་དེ་གཞོན་ནུ་ཚོ། ཁ་ཤས་རྒྱ་རིགས་རེད། ཁ་ཤས་རྒྱ་གར་རེད། ཁ་ཤས་བོད་པ་རེད། གཞོན་ནུར་བཀའ་སློབ་གནང་བ་དེ་ཚོ་ཕྱོགས་སྒྲིག་བྱས་ནས་དེབ་ཆུང་ཅིག་ད་ལྟ་ང་ཚོ་ལོ་རེ་རེ་ཉུང་མཐའ་ཐེངས་རེ་རེ་ག་མང་ན་ཐེངས་གཉིས་རེ་དེ་འདྲ་བྱས་ནས་ཅིག་རྒྱ་ཡིག་ཐོག་ཚུར་བསྒྱུར་ནས་དེ་འདྲ་བྱས་ནས་རིན་མེད་པར་སྐྲུན་བྱེད་དགོས་རེད། དེ་ཚོ་དེ་5000་ལྷག་ཅིག་པར་བསྡད་ཡོད་རེད། ལོ་རེ་ལ་དེ་འདྲ་བྱས། དེ་དང་མཉམ་དུ་ང་ཚོ་ངོ་སྤྲོད་བྱེད་ཡ་ཅིག་ལ་ང་ཚོ་དེ་ཐའེ་ཝན་ནང་ལ་ཡོད་པ་གངས་ལྗོངས་པར་སྐྲུན་ཁང་གི་ད་ལྟ་བར་ལ་དེབ་ག་ཚོད་བཏོན་ཡོད་རེད་ཟེར། དཔེར་ན་འདི་ནས་འདོན་ཐེངས་ཨང་27་རེད་ཤག་དོན་27་བཏོན་ཚར་བ་རེད། ད་དེ་ཚོ་ནང་ང་ཚོ་འདས་པའི་ལོ་གཅིག་ནང་ལ་ད་ལོ་རྩིས་ལོ་གཅིག་ནང་ང་ཚོ་དཔེ་དེབ་གཉིས་གསུམ་བཞི་ལྔ་དྲུག་གངས་ལྗོངས་པར་སྐྲུན་ཁང་དེབ་དྲུག་དེ་འདྲ་བྱས་ནས་པར་སྐྲུན་བྱས་བསྡད་པ། དེ་འདྲ་བྱས་དུས་རྒྱ་ཡིག་ཐོག་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཡིན་འདྲ། ཆོས་ཡིན་འདྲ། གོང་ས་མཆོག་བཀའ་སློབ་ཡིན་འདྲ། དེ་ཚོ་ཐོག་ལ་ག་རེ་ཟེར། པར་སྐྲུན་དང་འགྲེམས་སྤེལ་གང་ཐུབ་ཐུབ་གནང་བཞིན་པ་རེད། ད་ལན་གྱི་དེབ་ནང་དོན་ནི་གོང་ས་མཆོག་གིས་ཉེ་ཆར་ཨ་རིའི་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཐོན་མཛད་སྒོའི་ཐོག་བསྩལ་བའི་བཀའ་སློབ་དང་། རྒྱ་གར་རྒྱལ་ས་ལྡི་ལིར་བོད་པའི་གཞོན་སྐྱེས་ཚོ་གོང་ས་མཆོག་དང་ཚན་རིག་མཁས་པ་སྐུ་ཞབས་ཌེ་ཝིཌ་རི་ཆར་སན་ལ་ཕན་ཚུན་བགྲོ་གླེང་གནང་བ་ཁག་དང་། དེ་བཞིན་རྒྱ་གར་ནཱ་ལེནྡྲའི་གཙུག་ལག་སློབ་ཆེན་མོའི་ནང་བཀའ་སློབ་བསྩལ་བ་སོགས་ཕྱོགས་སྒྲིག་གནང་བ་ཞིག་རེད་འདུག། གངས་ལྗོངས་དཔེ་སྐྲུན་ཁང་ནས་ད་བར་འགྲེམས་ཚོང་གི་དེབ་གྲངས་27་བཏོན་ཟིན་ཡོད་འདུག། གངས་ལྗོངས་དཔེ་སྐྲུན་ཁང་ནི་ཐའེ་ཝན་ནང་གི་ཚད་ལྡན་དཔེ་སྐྲུན་ཁང་ཞིག་ཡིན་པ་མ་ཟད། ད་ལྟའི་ཆར་དཔེ་སྐྲུན་ཁང་དེ་དེ་བཞིན་འཛམ་གླིང་ཐོག་རྒྱ་ཡིག་ནང་བོད་ཁོ་ནའི་དེབ་བཏོན་མཁན་དཔེ་སྐྲུན་ཁང་གཅིག་པུ་དེ་ཆགས་ཡོད་པ་རེད་འདུག། གངས་ལྗོངས་པར་སྐྲུན་ཁང་དེ་ད་ང་ཚོ་དེ་ང་ཚོ་གངས་ལྗོངས་པར་སྐྲུན་ཁང་རྟགས་དེ་དེ་འདྲ་རེད། ག་རེ་ཟེར་ན་དེ་བོད་རྒྱལ་དར་རྟགས་སོང་དེ་ང་ཚོ་གངས་ལྗོངས་པར་སྐྲུན་ཁང་དེ་ཚང་མ་རྒྱབ་ཤོག་རྟགས་དེ་དེ་རེད། བོད་རྒྱལ་དར་དེ་ཚོན་ཁྲ་སོང་དང་དེ་ནས་ད་ནང་དེ་གངས་ལྗོངས་བོད་ཟེར་ཡ། རི་སོང་དེ་ཆོལ་ཁ་སོང་དེ་མཚོན་བྱེད་དེ་དེ་གངས་ལྗོངས་པར་སྐྲུན་ཁང་དེ་ལས་རྟགས་རེད། ང་ཚོ་དེབ་སྐྱེལ་བྱས་ཡོད་པ། དེབ་སྐྱེལ་བྱས་ཡོད་པ་དེ་ག་རེ་མཚོན་གྱི་རེད་ཟེར་ན། ང་ཚོ་གངས་ལྗོངས་པར་སྐྲུན་ཁང་དེ་ཐའེ་ཝན་ནང་གི་དེ་ཚད་ལྡན་གྱི་པར་སྐྲུན་ཁང་རེད། ང་ཚོ་དེབ་དེ་ཚང་མ་ཐའེ་ཝན་ནང་གི་དེབ་ཁང་ཚང་མ་ལ་བཙོང་ཡ་ཡོད་པ་མ་ཚད། ང་ཚོ་དེ་ཐའེ་ཝན་ནང་གི་དེ་དཔེ་མཛོད་དང་དེ་ཚོ་ནང་ལ་མང་པོ་ཅིག་བཏང་བསྡད་ཡོད། དེ་ནང་བཞིན་ཧོང་ཀོང་གི་དེབ་ཁང་མང་པོ་ཅིག་ནང་བཙོང་བསྡད་ཡོད་རེད། ཐའེ་ཝན་གྱི་གནམ་ཐང་གི་པར་ཁང་ནང་ལ་བཙོང་ཡ་ཡོད་རེད། དེ་ནང་བཞིན་རྒྱ་ནག་ནས་མི་མང་པོ་ཞིག་ཉོ་ཡ་ཡོང་བ་དང་། ཁོ་ཚོ་ཁ་ཤས་ཀྱིས་སྦྲག་ཐོག་ནས་བཏང་རོགས་གྱིས་ཟེར་བ་དེ་འདྲ་བྱས་སྡོད་དུས། ད་ལྟ་བལྟས་པ་ཡིན་ན་གངས་ལྗོངས་པར་སྐྲུན་ཁང་དེ་ང་ཚོ་འཛམ་བུ་གླིང་ཐོག་ལ་རྒྱ་ཡིག་གི་དེབ་པར་སྐྲུན་ཁང་དེ་ད་བོད་པའི་སྐོར་ལ་དེབ་པར་སྐྲུན་ཁང་ཁོ་ན་རེད། དེ་ཁོ་ན་རེད། དེ་འདྲ་བྱས་དུས་ད་ལྟ་བར་ལ་མུ་མཐུད་དུ་འགྲོ་ཡག་གི་གཞི་རྩ་དེ་བརྟན་པོ་ཆགས་བསྡད་ཡོད་རེད། བོད་མིའི་མཉམ་འབྲེལ་ཁག་གི་འཕྲོད་གསོ་དང་འཕྲོད་མོས་སྡེ་ཚན་ཡར་རྒྱས་གཏོང་ཕྱོགས་སྐོར་བགྲོ་གླེང་ཚོགས་འདུ་ཞིག་གནང་འདུག། ཚོགས་འདུ་དེ་ཕྱི་ཚེས་18་ནས་20་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་དགའ་ལྡན་བྱང་རྩེ་མགྲོན་ཁང་གི་ཚོགས་ཁང་དུ་གནང་བ་དང་། ཚོགས་འདུ་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་དང་། གཞན་ཡང་ཕྱོགས་བཞུགས་སྤྱི་འཐུས་དང་མཉམ་འབྲེལ་གྱི་ཚོགས་གཙོ་པད་མ་བདེ་ལེགས་ལགས་རྣམ་གཉིས་ཕེབས་ཡོད་འདུག། ནང་སྲིད་ལས་ཁུངས་ནས་གོ་སྒྲིག་གནང་བའི་ལས་རིམ་དེའི་ནང་མཉམ་འབྲེལ་ཁག་11་དང་། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པ། གཞིས་ཆགས་དེ་ཚོའི་ནང་གི་འཐུས་མི་དང་ཁྲོད་སོ་ལས་མི་སོགས་ཁྱོན་མི་གྲངས་38་མཉམ་ཞུགས་གནང་འདུག། ཉིན་གྲངས་གསུམ་གྱི་བགྲོ་གླེང་ཚོགས་འདུའི་ཐོག་གཙོ་བོ་བར་ལམ་ནས་ཕྲན་བུ་ཉམས་རྒུད་ཕྱིན་པའི་མཉམ་འབྲེལ་ཁག་གི་ཁྲོད་སོ་དང་ཁྲོད་མི་སྡེ་ཚན་ཁག་གི་གསར་གཏོད་རྣམ་པའི་ཐོག་ནས་ཡར་རྒྱས་གཏོང་ཕྱོགས་ཀྱི་ཐབས་ལམ་སྐོར་གོ་བསྡུར་དང་སྦྱང་བཤད་གནང་འདུག། ཉེ་ལམ་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་ནང་གི་དགོན་སྡེ་ཁག་དང་བཙུན་དགོན་ཁག་གི་ཆོས་བྱེད་དགེ་འདུན་དང་བཙུན་མ་རྣམས་ཀྱི་རྒྱུན་ལྡན་ཆོས་ཕྱོགས་ཀྱི་བྱེད་སྒོར་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པ་དེར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། སྙན་ཐོའི་ནང་བོད་ཀྱི་དགོན་སྡེ་ཁག་ནས་གྲྭ་པ་དང་བཙུན་མ་མང་པོ་ཞིག་གར་སོང་ཆ་མེད་དུ་འགྲོ་བཞིན་པ་དང་། དགོན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཐད་ལ་རྒྱ་ནག་གཞུང་གི་ཐེ་བྱུས་དང་བཙུན་མ་རྣམས་ལ་དམ་དྲག་སུན་གཙེར་བཟོ་བཞིན་པ་དང་། ལྷག་པར་རྒྱ་ནག་གཞུང་གིས་འཛམ་གླིང་ནང་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ལྟེ་གནས་ཁང་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་ལུང་སྒར་དང་ཡར་ཆེན་སྒར་གཉིས་ནང་གྲྭ་པ་དང་བཙུན་མ་རྣམས་ཀྱི་གཟིམ་ཤག་མང་པོ་རྩ་གཏོར་དང་གཏོང་དང་གཏོང་བཞིན་པ་ཡོད་པ་མ་ཟད། ད་བར་དགོན་པ་ནས་ཕྱིར་འབུད་བཏང་བའི་གྲྭ་བཙུན་རྣམས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཟེར་བ་ཞིག་སྤེལ་བཞིན་ཡོད་སྐོར་བཅས་འཁོད་ཡོད་པ་རེད། སྙན་ཐོའི་ནང་ཨ་རིའི་གཞུང་གི་ལངས་ཕྱོགས་སྐོར་འགྲེལ་བརྗོད་གནང་དོན། ཨ་རིའི་སྲིད་འཛིན་མཆོག་དང་ཕྱི་སྲིད་དྲུང་ཆེ་མཆོག། པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་མཆོག། དེ་བཞིན་ཁྲེན་ཏུའུ་ནང་གི་ཨ་རིའི་ཆེས་མཐོའི་སྐུ་ཚབ་མཆོག་བཅས་ནས་བོད་རིགས་གནས་སྡོད་ཀྱི་ས་ཁུལ་ཁག་ཏུ་ཆོས་དད་རང་དབང་གི་ཐོབ་ཐང་ཆེ་ཙམ་སྤྲོད་དགོས་པའི་ཐོག་འབད་བརྩོན་མུ་མཐུད་གནང་བཞིན་ཡོད་པ་འཁོད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྡ་རམ་ས་ལ་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཟབ་སྦྱོང་གནང་བཞིན་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཕྲུ་གུ་ལོ་10་ནས་19་བར་གྱི་དུས་ཡུན་དེའི་རིང་ཕ་མས་དོ་སྣང་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ལོ་ཚད་དེ་ནི་ཕྲུ་གུ་ཚོ་གཞན་གྱི་མགོ་སྐོར་བསླུ་བྲིད་འོག་ཚུད་པའི་ཉེན་ཁ་ཧ་ཅང་ཆེན་པོ་ཡོད། ལྷག་པར་དུ་དངུལ་སོགས་སྤྲོད་ཕྱོགས་ཐད་དོ་སྣང་དང་། དེ་བཞིན་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་ཐོག་ལའང་ཕ་མས་སྟངས་འཛིན་ངེས་པར་དུ་དགོས། རྒྱུ་མཚན་ནི་དེང་སྐབས་དྲ་ལམ་ཁག་གི་ནང་དུའང་མིག་དཔེ་ངན་པ་མང་པོ་ལྟ་རྒྱུ་ཡོད་པ་སོགས་ཀྱི་གསུང་བཤད་གནང་ཡོད་འདུག། ཕྲུ་གུ་གི་སྤུས་ཚད། མི་ཡོང་བསྡད་པའི་གི་མི་རབས་གསར་པའི་གི་སྤུས་ཚད་དེའི་དེ་ད་adolescent health་སྒང་ལ་སྦྱར་བྱས་ནས་ང་ཚོ་ཡ་རབས་བཟང་སྤྱོད་དང་གོམས་གཤིས་ལབ་བསྡད་ཡ་ཅིག་ཡོད་ར། དེ་ཚོ་ཚང་མ་ཕར་ཚུར་གཅིག་གིས་གཅིག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་པའི་གི་གནས་སྟངས་རེད་དེ་ཤག། བྱས་ཙང་དེ་འདྲ་ཡིན་དུས་ག་ལ་འདི་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གནས་སྟངས་གཅིག་ཆགས་ཀྱི་འདུག། བྱས་ཙང་དེ་འདྲ་ཡིན་དུས། ད་འདི་ལ་འཕྲོད་བསྟེན་ལས་ཁུངས་ཙམ་གྱིས་སྐུ་ལས་སྐྱོན་ཡ་ཤུགས་རྒྱབ་ཡ་གཅིག་དང་། དེ་ལ་ད་རིང་འདིའི་རྣམ་པ་ཚོ་ཕེབས་བསྡད་པའི་ཁྱེད་རྣམ་པ་གཅིག་པུ་གཅིག་གིས་ཤུགས་རྒྱབ་བསྡད་ཡ་དང་། དེ་གཅིག་པུ་གཅིག་གིས་བྱས་བྱས་ནས་ལག་ཐག་ཡ་གཅིག་དང་། དེ་གིས་ཡོང་ཐུབ་ཡ་གཅིག་ཡོད་རེད་ཟེར་ན་ཡོད་མ་རེད། ད་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་བྱེད་དགོས་དགོས་ན་ཚང་མས་ཀྱི་ཧ་རུག་བ་རུག་མཉམ་རུབ་མ་བྱེད་པ་ཡིན་པ་ཡིན་ན། ལས་དོན་དེ་ལམ་ལྷོང་འགྲོ་ཡ་གཅིག་དང་ལས་དོན་དེ་མཇུག་འཁྱོངས་ཡ་གཅིག་ཡོང་གི་མི་འདུག། བྱས་ཙང་འདི་ཡིན་དུས་ག་ལ་ད་རིང་འདིའི་བརྒྱུད་ལམ་གྱི་ཐོག་ནས་གོ་སྐབས་འདི་ཟིན་པའི་ཐོག་ནས་ད། དེ་ཕལ་ཆེར་ཨ་ནི་ཅིག་གི་རླུང་འཕྲིན་གྱི་སྐུ་ཚབ་ཁག་མང་པོ་ཞིག་ཕེབས་བསྡད་ཡོད་རེད། ཁོང་རྣམ་པའི་བརྒྱུད་ནས་དངོས་གནས་མང་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ན་སོ་སོའི་སྤུ་གུ་ལ་ལྟ་སྐྱོང་བྱེད་ཡ་དེ་parenting skill་དེ་སྔས་མ་ལྟ་བུ་ནང་བཞིན་མིན་པ། ད་ད་རིང་གི་དུས་ཚོད་ལ་ཕ་མས་ཀྱི་སྒོར་མོ་10་ནས་འགོ་བཙུགས་རོགས། 10 20 50 100་སྤྲད་བྱས་ཨ་ནི་དེ་བཏང་བཞག་ཕྱིན། ད་འདི་དངུལ་དེ་ག་བ་ལ་འགྲོ་སོང་བཏང་གི་ཡོད། སྤུ་གུ་དེ་ག་རེ་བྱེད་ཀྱི་ཡོད། དེ་ཚོ་སྒང་ལ་དོ་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་དེ་རིང་ད་ལྟ་དེ་ལ་རྣམ་པ་ཚོ་ཕེབས་ཞུ་ཞུ་ཡ་དེ་གཞི་རྩའི་མཁྱེན་གྱི་རེད། Adolescent health། ད་ང་ཚོ་བོད་སྐད་ཚུར་ཞུ་བས་ན་ལང་ཚོ་དར་སྐབས་ཀྱི་འཕྲོད་བསྟེན་ཟེར་ཅིག་ཞུ་གི་འདུག་ཨ། ད་དེའི་གི་འབྲེལ་བ་ཡོད་པའི་གི་ཐད་ཀར་ལ་ཡ་རྣམ་པ་ཚོ་ཆགས་ཡོང་དུས་ཙམ་པ། གཞི་རྩའི་ང་ཚོའི་གི་འདས་པའི་ལོ་ཁ་ཤས་རིང་ལ་ཡ་ཐོག་མར་དེ་བ་ལ་དེ་དང་ལས་གཞི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཀྱི་དེབ་འདི་འདྲ་ང་ཚོས་ཀྱི་རིམ་པ་གཉིས་སུ་ཅིག་པར་སྐྲུན་ཞུས་བྱས་འགྲེམས་སྤེལ་ཞུས་ཡོད་རེད། ད་ག་ནང་བཞིན་ཤེས་རིག་གི་དེ་ལ་ཡང་ཟབ་སྦྱོང་འདི་འདྲའི་གོ་སྒྲིག་གནང་བ་དང་སྟབས་བསྟུན་བྱས་བྱས་འབྲེལ་ཡོད་སློབ་གྲྭའི་རྒན་བདག་རྣམ་པ་ཚོ་རེད། ཡང་འབྲེལ་ཡོད་རྒན་ལགས་རྣམ་པ་ཚོ་རེད། དེ་འདྲའི་ལ་ཡང་གོ་སྐབས་ཞུས་བྱས་བྱས། དེ་རིང་ནང་བཞིན་ཞིབ་ཚགས་པོ་ཕྱིན་མ་ཐུབ་ནས་ཀྱི་ཡང་སྐབས་དང་དུས་ལ་ཡང་དུས་ཐུང་གི་གོ་དོན་གྱི་གོ་རྟོགས་སྤེལ་ཡག་གི་ལས་འགུལ་འདི་འདྲའི་ཅིག་ང་ཚོས་ཞུས་ཡོད་རེད། ད་ད་རིང་འདི་ལང་ཚོ་དར་སྐབས་ཀྱི་འཕྲོད་བསྟེན་རང་ལ་ཐད་ཀར་འབྲེལ་བ་ཡོད་པའི་གི་ལས་གཞི་ཟབ་སྦྱོང་རྒྱ་ཆེ་ཅིག་ཆགས་བསྡད་ཀྱི་ཡོད། ཟབ་སྦྱོང་ལ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ས་གནས་ཁག་12་ཀྱི་སྨན་ཞབས་པ། དེ་བཞིན་སློབ་གྲྭ་ཁག་21་གི་མདུན་ལམ་སློབ་སྟོན་པ་དང་དགེ་རྒན། སྨན་ཞབས་པ་བཅས་ཁྱོན་བསྡོམས་མི་གྲངས་50་ལྷག་བཅར་ཡོད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།